ད་རིང་ཞོ་སྟོན་ཚུགས་འགྲོ་ཡོད་རེད་བ། ལྷ་མོ་རྣམ་ཐར་བཏང་ཡ་ཤག་ངའི་མིང་བཀྲས་ཆུང་ཟེར་གྱི་ཡོད་ལ། ང་ཨ་རི་ནས་ལྕགས་ཟམ་པ་གི་གཞས་བཏང་མཁན་ཡིན། ད་རིང་ང་ཚོ་མཇལ་ཁ་འདི་ལ་ཡ་ང་ཚོ་སྔོན་ལ་ཐོན་དགོས་ཀྱི་ཡོད་པ་འདི་ད་རིང་མཇལ་ཁ་དམིགས་བསལ་རག་སོང་། གསུང་བརྡ་ཞིག་ཕུལ་ཡ་བྱུང་སོང་། སྐུ་མདུན་གྱིས་བཀའ་མོལ་གནང་རྗེས་ཐུགས་མཉེས་པོ་ཞེ་དྲག་བྱུང་སོང་། ཨ་ནི་ང་རའི་སྐུ་མདུན་ད་ང་ཚོ་འདི་འདྲས་ཀྱི་ལས་ཀ་བྱས་ནས་ལོ་30 40 50་འགྲོ་བ་རེད། ད་རིང་འདི་འདྲས་ཞིག་ཕུལ་ཡ་རག་ནས་སྐུ་མདུན་གྱིས་དཔེ་ག་ས་ཐུགས་མཉེས་པོ་བྱུང་སོང་། ཐུགས་སྤྲོ་པོ་འདུག་སྐུ་མདུན་ཐུགས་ཞེ་ས་མ་ཞུ་ནས་ཐུགས་ཡག་པོ་འདུག་ཞུ་ཡ་ཡིན་ནོ། མཇལ་ཁ་ཞུས་ནས་ཚོར་བ་དཔེ་མི་སྲིད་པའི་དགའ་པོ་བྱུང་སོང་། ཨ་ནི་ད་རིང་མཇལ་དུས་ཙམ་པ་ལ་རྒྱལ་བ་རིན་པོ་ཆེ་གིས་དཔེ་ག་ལབ་དགོས་རེད། དགའ་སྣང་ཆེན་པོ་གནང་སོང་། ཇོ་ལགས་ཀྱི་རྣམ་ཐར་ཅིག་འདུག་སེ་ཕུལ་ཡ་གོ་སྐབས་རག་སོང་། ཨ་ནི་རྒྱལ་བ་རིན་པོ་ཆེ་གིས་གསུངས་སོང་མ། སྔོན་མ་སྔོན་མ་རྣམ་ཐར་དཔེ་འདུག་སེ་བྱས་ནས་མང་པོ་ཉན་གྱི་ཡོད་གསུངས་སོང་ར། ཨ་ནི་ང་རང་ཚོ་སེམས་པ་ཧ་ལས་པའི་དགའ་པོ། བཤད་མ་ཐུབ་ཡ་དེ་འདྲའི་ད་ག་ལབ་དགོས་རེད་བྱུང་སོང་ར། འོ་འདི་བྱས་ནས་ནི། སྐལ་པ་བཟང་པོ་དེ་འདྲའི་ནམ་ཡང་དེ་འདྲའི་རག་གི་བསམ་གྱི་འདུག་ད་དུང་ཡང་ང་རང་ད་ག་ཡིན། རྒྱལ་ཆེན་སངས་རྒྱས་ཁོང་སྐུ་ལས་ད་ཞེ་པོ་ཞིག་འདུག་ཡིན་ན་ཡང་ད་ཁྱོ་ག་བདེ་པོ་མེད་ཙང་མཇལ་ཁ་བཅར་ཡོད། འུ་ཐུག་ནས་བཅར་ཡིན་རོ། དཔེ་མ་སྲིད། སེམས་པ་ལ་དགའ་ཚོར་ཡག་པོ་བྱུང་སོང་། མཇལ་ཁ་རག་པ་དང་དཔེ་དགའ་བོ་བྱུང་སོང་། ཐུགས་རྗེ་ཆེ། སངས་རྒྱས་ཁོང་ལ་འོ་བརྒྱལ་དང་ཞུ་བ་དང་དགོངས་དག་དང་མཇལ་ཁ་ཞུ་བ་དང་དགོངས་དག་ཞུ་ཡ་ཡིན། པཱ་ལགས་ག་རེ་གསུང་ཡ་ཡོད་ལགས། དེ་རིང་མཇལ་ཁ་ མཇལ་ཁ་དཔེ་ཡག་པོ་རག་སོང་། ད་ཕྱིན་ད་ཞུ་ཤེས་སོང་།